བྱིས་པ་གཅིག་གི་ཨ་མ་ཡིན་པའི་སྒྲོལ་མ་མཚོས་ཕྱི་ལོ་2013་སྤྱི་ཟླ་12པའི་ཚེས་3ཉིན་ཟི་ཁྲོན་རྔ་བ་རྫོང་མིའུ་རུ་མ་ནས་རང་སྲེག་ཞི་རྒོལ་གནང་མཁན་དཀོན་མཆོག་ཚེ་བརྟན་གྱི་སྐུ་ཕུང་རླངས་འཁོར་ནང་འཇོག་རོགས་བྱས་པར་ཁ་གཡར་ནས་འཛིན་བཟུང་བྱས་པ་རེད། ཕྱི་ལོ་2014་སྤྱི་ཟླ་12ནང་ཟི་ཁྲོན་རྔ་བ་རྫོང་མི་དམངས་ཁྲིམས་ཁང་ཟེར་བས་སྒྲོལ་མ་མཚོར་བསམ་གཟས་ནས་མི་བསད་པའི་ནག་ཉེས་བཙན་འགེལ་འོག་ཏུ་མི་ལོ་3གྱི་དུས་བཀག་བཙོན་འཇུག་དང་མི་ལོ་3གྱི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ་རེད། དེ་སྔོན་དུས་ཡུན་ཟླ་བ་11ལ་བཀག་སྐྱིལ་བྱེད་རིང་ཉེན་རྟོག་པས་སྒྲོལ་མ་མཚོའི་སྣ་ཤལ་གཤགས་པ་དང་། མཁྲིག་མ་བཞའ་སྣོན་གྱི་རྩེ་རྣོན་པོས་བསྣུན་པ། མགོའི་སྐྲ་བཞར་བ་སོགས་ཀྱི་བརྙས་བཅོས་མནར་གཅོད་བཏང་བ་སྐབས་དེའི་བཀག་སྐྱིལ་མི་སྣ་གཞན་གྱིས་འགྲེལ་བརྗོད་གནང་ཡོད། བཙོན་འཇུག་སྐབས་སུ་སྒྲོལ་མ་མཚོར་རྐང་ལྕགས་ལག་ལྕགས་བརྒྱབ་པ་དང་། ཁྱིམ་མི་དང་ཁྲིམས་རྩོད་པར་ཐུག་འཕྲད་བྱེད་དུ་མ་བཅུག་པ། ནང་མིས་བསྐུར་བའི་ཟ་མ་དང་ཤོག་དངུལ་འཕྲིན་ཡིག་སོགས་ལེན་བཅུག་མེད་པ་རེད། སྤྱི་ལོ་2015་ཟླ་11ནང་བཙོན་ཁང་གི་དབང་འཛིན་པས་སྒྲོལ་མ་མཚོའི་ཁྱིམ་ལ་ཡི་གེ་ཞིག་བསྐུར་ནས་སྒྲོལ་མ་མཚོ་ངོས་མི་བཟུང་བའི་ན་ཚ་བྱུང་རྐྱེན་གྱིས་གཤག་བཅོས་དགོས་ལུགས་བཤད་ཅིང་། སྒྲོལ་མ་མཚོའི་ནང་མིས་ཡི་གེ་དེར་མོས་མཐུན་མ་གནང་བར། མོའི་དངོས་ཡོད་གནས་སྟངས་གསལ་རྟོགས་ཡོང་ཆེད་ཐོག་མར་མོར་ངོ་ཐུག་འཇུག་པའི་རེ་འདུན་ཞུས་ཀྱང་ནང་མིའི་རེ་འདུན་དང་ལེན་བྱས་མེད་པ་རེད། ཕྱིས་སུ་བཙོན་ཁང་ནང་ཁ་པར་བརྒྱུད་ལམ་ནས་དུས་ཡུན་སྐར་མ་ཁ་ཤས་ཀྱི་རིང་ཁ་བརྡ་བྱེད་བཅུག་སྐབས་སྒྲོལ་མ་མཚོས་ནང་མི་ཚོར་ཡི་གེ་དེ་མིང་རྟགས་འགོད་མི་རུང་བ་དང་། མོས་ཀྱང་གཤག་བཅོས་ལ་མོས་མཐུན་བྱས་མེད་པ་བརྗོད་འདུག་སྤྱི་ལོ་2016ལོའི་སྟོད་དུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་དགོས་མེད་ཀྱི་སྨན་བཅོས་ལྟ་སྐྱོང་ལ་ཁ་གཡར་ནས་སྒྲོལ་མ་མཚོར་བཙན་དབང་གིས་གཤག་བཅོས་གཏོང་རྒྱུ་མཚམས་འཇོག་དགོས་པའི་ལས་འགུལ་སྤེལ་འགོ་བཙུགས་ཡོད་པ་རེད། ཕྱི་ལོ་2016་སྤྱི་ཟླ་12པའི་ཚེས་4ཉིན་སྒྲོལ་མ་མཚོ་ཟི་ཁྲོན་མེ་ཡིན་བཙོན་ཁང་ནས་གློད་གྲོལ་བཏང་སྐབས་མོའི་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་སྐྱོ་པོ་ཡིན་འདུག་མི་ལོ་3ལ་བཙོན་འཇུག་བྱེད་མཁན་སྒྲོལ་མ་མཚོར་མགོ་ཡུ་འཁོར་བ་དང་གཉིད་མི་ཡོང་བ། སྔར་གྱི་གཤིས་ཀར་འགྱུར་བ་ཐེབས་པ། སྙིང་ཁམས་མི་བདེ་བ། གཟུགས་པོ་སྐྱོ་བོ་འགྱུར་བ་སོགས་ཀྱི་གནས་སྟངས་ཆགས་ཡོད་པ་དང་། དེ་ནི་བཙོན་ཐག་མ་བཅད་སྔོན་གྱི་ཟླ་བ་11རིང་ཉེན་རྟོག་པས་མོར་གཅར་རྡུང་དང་མནར་གཅོད་བཏང་བའི་རྐྱེན་གྱིས་རེད།